ཚང་མ་ལོ་ཞོགས་པ་བདེ་ལེགས། ལྷག་དཀར་བཟང་། ད་དེ་མཚོ་པདྨ། ད་དེ་རིང་ང་ཚོ་ག་བ་ཅིག་འགྲོ་ཡ་ཡིན་ར། ག་བ་འགྲོ་གི་འདུག་ག་རེ་ག་བྱེད་ཀྱི་འདུག་སྟོན་གི་སྟོན་གི་བྱེད་ཆོག་ཚང་མ་ལ། འགྲོ་ར་ཡ་ལ་ཅ་ལག་བཅམ་དུ་ཡོད། ད་དེ་ངས་ཞལ་འདོན་ཁ་འདོན་དཔེ་ཆ་དེ་བྱེད་ར། ད་དེ་ཞལ་འདོན་ཕྱོགས་དེབ་རེད། དེ་ཞལ་འདོན་ཕྱོགས་དེབ། དེ་ཞལ་འདོན་ཕྱོགས་དེབ་ལེགས་ར། དེ་ལོ་ཐོ་རེད། ལོ་ཐོ་རྒྱས་པ་དང་བསྡུས་པ་ར། ད་ལྟ་ང་ཡར་འགྲོ་ས་ལ་ར་ད་སང་འགྲོ་དང་ད་ཅི་ད་ཆ་འགྲོ་ཚུགས་ཕྱིན་ན་དེ་ལོ་ཐོ་དེ་ཚོ་དཔེ་དེ་ཡོད་རེད། ཡག་པོ་ཡོད་ར། ལོ་ཐོ་ལྟ་ཤེས་ན་དཔེ་སྐྱིད་པོ་ར། ལོ་ཐོ་འགྲོ་ལྟ་ཤེས་ན་སོ་སོ་ཡང་ལས་ཀ་ག་རེ་བྱེད་ཡ་ཡིན་ན་དེ་ལ་ཡང་དེ་བྱེད་ན་དཔེ་སྐྱིད་པོ་རེད། ལོ་ཐོ་དེ་ཚོ་བྱེད་ར། དེ་ཚ་བ་བེག་ཚ་བ་ཞིག་ར། དེ་ཅི་ང་ག་རེ་བྱེད་ཁྱེད་ལ་ན་ར། ཡར་ལ་ང་ཚོ་འདི་ཡོད་མ་ཁ་ལ་གོ་རེ་གློག་མཚམས་མཚམས་ཤིག་ར། དེ་ཁྱེད་དེ་གློག་གློག་དེ་ཁྱེད་ར། དེ་ནས་དེ་ང་ཚོ་ཝའི་ཕའི་ར་དྲ་རྒྱ་བྱེད། དེ་ནས་གཞས་ཉན་ཡ་བྱེད། དེ་ནས་པ་ཝར་བེང་ལ་ར་གློག་གསོག་ཡ་དེ་བྱེད་ར། དེ་ཚོ་པེག་བྱེད་ཡ་ཡིན། ད་ལྟ་པེག་བྱེད་ནས་བླུག་ཡ་ཡིན། དེ་ཚང་མ་དེ་ནང་བླུག་ཡ་ཡིན། དེ་མཉམ་དུ་ཚོང་ཁང་ནས་ཅ་ལག་ཁ་ཤས་ཤིག་བཅམ་ག་ལས་ར། བསང་བྱེད། དར་ལྕོག་བྱེད། རྩམ་པ་བྱེད་རོ། དེ་ཁ་ཤས་ཤིག་བཅམ་ག་ལས་ཡིན། འདི་བསང་དེ་དོ། འདི་བསང་དེ་ང་རང་རང་གིས་བཟོ་རྒྱུ་རེད། དེ་ནང་ལ་རྫས་དཔེ་མང་པོ་ཡོད་རེད། ང་གི་ཚོང་ཁང་ལ་རག་གི་རེད། དེ་གཞན་པ་ང་གི་ཚོང་ཁང་ལ་ག་རག་གི་ལབ་ན་ར། དེ་ལ་དེ་ཌ་རུ་རིགས་འདྲ་བོ་ད་ར། དེ་ནས་བཅུ་བཞི་དང་དེ་ནས་ལྷ་ཁང་སྒོར་གཞས་འཁྲབ་མཁན་དེ་ཚོ་ལ་རྒྱན་ཆ་དེ་འདྲ་རག་གི་རེད་ར། དེ་ནས་རྡོ་གི་སི་ཊོན་མ་ལ་འདྲ་བོ་དང་དར་ལྕོག་རྩམ་པ་རག་གི་རེད། དེ་འདྲ་ལ་ལ་ཕིང་ཡང་རག་གི་ཡོད་རེད་ར། ལ་ཕིང་ཡང་རག་གི་ཡོད་རེད། ཁོ་གཉིས་ཀྱང་འགྲོ་ཡ་རེད་ར། འཆམ་འཆམ་ན། མ་ཇི་གོ། ཁོ་ཇི་གོ་ཚོགས་ཞུགས་འདུག་ད། ཁོ་ཡི་ཇི་གོ་ད། ཡ། ང་ཚོ་ཁྱོད་ཁྲིད་དགོས། ཁོ་གཉིས་ཀྱང་འགྲོ་ཡ་རེད། ཝེ། དེ་རེད་འདུག་ད། ཨེ་འདྲ་ཟིན་ན། ཁོ་གཉིས་ཁྲིད་ས་མ་རེད་ད། ཨོ་ནི་ཁྲིད་ས་མ། མ་རེད། ཨོ་འདྲ་བྱས་ནས་སྤང་ཁ་ལ་ཟིན་ཡ་རེད་ད། ཁོ་ཁྲིད་ཡིན་ཤི་ར། ད་ཁོ་ཡང་འགྲོ་ཡ་རེད་ཟེར། ཁོ་དེ་མ་སྐྱེས་ན་ཁོ་བཟང་སྤྱོད་འགྲོ་ན་སྐད་རྒྱག་གི་རེད། འབུ་མུག་ན་སྐད་རྒྱག་གི་རེད། ཁ་སྐོམ་ན་སྐད་རྒྱག་གི་རེད། རོ་ཀ་ཡར་འགྲོ་ཡ་ར་མ། ཨ་ནི། ཁོ་དེ་ཉན་རེད། འོན་ཏེ་པི་ཤ་ན། ཨ་མ། ཡ་ཡ་ཨ་མ། ཨོ་ཡ། ད་ང་ཚོ་རི་ཁྲོད་ལ་སླེབས་ཚར་སོང་། རི་ཁྲོད་ལ་སླེབས་ཚར་སོང་། ད་རོ་ཀི་འདི་ན་ཉལ་བསྡད་ཡོད་རེད། དེ་ནས་ཨ་མ་འདི་ལ་ཡོད་རེད། དེ་དང་པོ་ཅ་ལག་འོར་ཡ་ཡིན། དེ་ད་མཚོ་པདྨ་མ་མ་ལ་ཡོད་རེད། རོ་ཀི། རི་ཁྲོད་སླེབས་སོང་། མ་བབས་མེད་པའི་རོ་ཀི། ཤོག་བབས་འགྲོ་ནང་འགྲོ། རི་ཁྲོད་སླེབས་སོང་ད་ཕུག་པ་ལ། རོ་ཀི་ག་ལ་སི་ལ་ད། རོ་ཀི། རོ་ཀི། ཨོꯏ།